ད་འདི་ནས་ཡང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་དང་ཚོགས་མི་ཚང་མ་ལོ་ལ་ཨ་ནི་འཚམས་འདྲི་དང་བྱས་ནས་འདིར་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་དང་པོ་འདིར་མ་སྡེ་ཚན་གཉིས་ཙམ་ཞིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་དེ་སྤྱི་ཡོངས་ད་ལྟ་གོང་ལ་ཡིག་ཐོག་ནས་ཕུལ་ཡོད། ད་ཆོས་ལུགས་གྲུབ་མཐའི་རྩོད་གླེང་དང་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལས་ཐེབས་པའི་གཏོར་སྐྱོན་ཟེར་དེའི་སྐོར་རེད། ད་འདིར་མ་དམིགས་བསལ་ངས་ཡང་ད་ཞིབ་ཕྲ་རུ་ཅིག་ཕྱོགས་སྒྲིག་ཞུ་རྒྱུ་ཡིན། དེ་ཡིན་དུས་ད་ལྟ་སྐྱེས་གསར་ཀླུ་སྒྲུབ་ལགས་ཀྱིས་ཕྱོགས་སྒྲིག་བྱས་པའི་ཨ་ནི་ནཱ་ལེནྡྲ་ཞིབ་འཇུག་ཟེར་གྱི་བོད་ཀྱི་དཔེ་མཛོད་ཁང་ནས་2009ལོ་ལ་ད་ལྟ་པར་སྐྲུན་གནང་མཁན་འོ་དེའི་ཕྱག་དེབ་གཞི་བཞག་བྱས་ནས་ཞུ་གི་ཡིན། དེའི་ཤོག་གྲངས་106ནས་མར་གསལ་བྱ། འོ་དེའི་ས་བཅད་གཞི་བཞག་བྱས་འདིར་མ་ས་བཅད་གཉིས་ཙམ་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་བྱེད། དེ་ཡིན་དུས་ད་སྤྱིར་བཏང་ལོ་རྒྱུས་འཕེལ་རིམ་གྱི་ཆ་ནས་བལྟས་པ་ཡིན་ན་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་བྲམ་ཟེའི་ཆོས་ལུགས་ཀྱི་ཨ་ནི་ལྟ་གྲུབ་ད་དེ་རྨང་གཞིར་བཞག་པའི་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གསར་དུ་དར་འཕེལ་བྱུང་བ་ཅིག་ཆགས་ཀྱི་ཡོད་རེད་ཟེར་བསྡད་པ་ཅིག་འོ་དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ད་རྨང་གཞི་ལ་སོགས་པ་དེ་འདྲ་གི་བརྟེན་སའི་ཁུངས་གང་ཡང་མེད་པའི་ཡང་ཆོས་ལུགས་རང་བྱུང་བ་ཅིག་ཆགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་ང་ཚོ་ཆོས་ལུགས་འདི། དེ་ཡིན་དུས་ད་ནང་པ་སངས་རྒྱས་པའི་ཨ་ནི་བསྟན་པ་འདི་ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་སྲོལ་བཏོད་པའི་སྐབས་ལ་སྐབས་དེ་དུས་རྒྱ་གར་ནང་ལོགས་ལ་དེ་རིམ་རང་བཞིན་གྱི་ཨ་ནི་ཆོས་ལུགས་འདི་ཧ་ཅང་གི་དར་ཁྱབ་ཆེན་པོ་ཡོད་པའི་སྐབས་རེད། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་དེ་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གསར་གཏོད་གནང་བ་རེད། དེ་ལ་བརྟེན་ནས་ཨ་ནི་མཛད་འཕྲིན་དེ་ཚོ་དར་སྤེལ་བཏང་གནང་བ་རེད། དེ་ལ་བརྟེན་ནས་ཨ་ནི་ང་ཚོ་འཇིག་རྟེན་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་ཨ་ནི་དེ་ང་ཚོ་ད་ཆོས་ལུགས་གྲུབ་མཐའི་འགྲན་རྩོད་ཀྱི་ཨ་ནི་རྣོ་ངར་ཟེར་ནས་མི་འདུག་འོ་ད་འདི་ཕར་ཇེ་ཆེར་བཏང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་ཆོས་ལུགས་འདི་ང་ཚོ་ག་ག་ཚོད་ཅིག་ད་དར་རྒྱས་ཆེ་བ་ཕྱིན་པ་དེའི་ཚོད་ཀྱི་ཨ་ནི་ཆོས་ལུགས་གཞན་དག་མང་པོ་ཅིག་ལ་ཡང་རང་བཞིན་གྱིས་ཨ་ནི་ཉམས་རྒུད་འགྲོ་ཡ་ཡང་ཐེ་ཚོམ་ཡོད་མ་རེད། འོ་འདི་འདྲ་གི་ཐེ་ཚོམ་མེད་པ་ཡིན་ཙང་ཨ་ནི་སངས་རྒྱས་ཞལ་བཞུགས་པའི་དུས་ནས་ཨ་ནི་ང་ཚོ་ཕྱི་རོལ་མུ་སྟེགས་པའི་མཁས་པ་དེ་ཚོས་ཨ་ནི་སོ་སོའི་གྲུབ་མཐའ་དེ་ཚོ་ཨ་ནི་བསྟན་པ་རྒྱན་ལ་བཞག་ནས་ཨ་ནི་ང་ཚོ་ནང་པ་དང་ཚུར་ལྟ་གྲུབ་ཐོག་ནས་རྩོད་ལེན་བྱེད་ཡ་ལ་སོགས་པ་དེ་འདྲས་ཧ་ཅང་གི་ཤུགས་ཆེན་པོ་བྱས་ཡོད་རེད། དེ་འདྲས་ཡིན་དུས་ད་དོན་ལ་ཡ་ཨ་ནི་ཡུལ་ལུང་གཅིག་ནང་ལོགས་ལ་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་བྲམ་ཟེ་ཆོས་ལུགས་དང་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་སོགས་པ་ཆོས་ལུགས་གཉིས་ཨ་ནི་འཚམ་པོ་མེད་པའི་དེ་འདྲས་ཀྱི་རྩོད་ལེན་བྱུང་བ་རེད། ད་དེ་ནས་བྱས་པ་ཅིག་ཨ་ནི་ང་ཚོ་ཕྱི་ནང་གཉིས་ཀ་གི་མཁས་པའི་ལུང་རིགས་ཀྱི་འགྲན་རྩོད་ཡིན་ན་རེད། ཨ་ནི་དེའི་ཐོག་ལ་ཡང་ཨ་ནི་དཔོན་པོའི་དབང་ཤུགས་ཀྱི་འཐབ་རྒོལ་ཡིན་ནའི་རེད། ཕྱུག་པོའི་དཔལ་འབྱོར་གྱི་གནོན་ཤུགས་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨ་ནི་ལྟ་གྲུབ་ཐོག་ལ་ཡང་ཨ་ནི་རྒྱལ་ཕམ་གྱི་རྩོད་པའི་དུས་ཚོད་ཅིག་བྱུང་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་གསལ་བ་གཞི་བཞག་བྱས་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་ཁ་ཤས་ཨ་ནི་ཕྱིན་པའི་རྗེས་ལ་ཨ་ནི་ང་ཚོ་རྒྱལ་རྒྱུད་ད་ལྟ་ནེ་མའི་དུས་ལ་ཨ་ནི་ཁོང་རང་གི་བློན་པོ་རྒྱལ་བཞེད་ཟེར་དེ་ཨ་ནི་རྒྱལ་པོའི་གོ་གནས་འཕྲོག་བྱས་རྒྱལ་སྲིད་བསྐྱངས་པའི་སྐབས་ལ་ཨ་ནི་ཁོ་རང་གི་སྤུན་ཀྱག་རྒན་མོ་གཅིག་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕྱིན་པའི་སྐབས་ལ་ཨ་ནི་ནཱ་ལེནྡྲའི་དགེ་འདུན་པ་ཚོ་གསོལ་ཚོགས་ཚོགས་པའི་ད་ང་ཚོ་གཎྜི་བརྡུངས་པའི་འོ་སྒྲ་དེ་གོ་བ་རེད། རྒན་མོ་དེས་སྒྲ་དེ་ཨ་ནི་ག་རེ་གོ་བ་རེད་ཟེར་ལབ་པ་ཡིན་ན་གཎྜི་བརྡུངས་པའི་སྒྲ་དེ་ལ་ཡང་ཕཊ་སྒྲ་ཟེར་གྱི་སྒྲ་དེ་གོ་བ་རེད། ཕཊ་སྒྲ་ཟེར་གྱི་སྒྲ་དེ་ཨ་ནི་བྲམ་ཟེ་སྒྲ་བརྟག་དཔྱད་བྱེད་མཁན་དེ་ཚོ་ལ་ཡང་ལབ་བྱས་ཨ་ནི་དེ་ཚོས་བརྟག་དཔྱད་བྱས་པའི་སྐབས་ལ་ཨ་ནི་སྒྲ་དེའི་དོན་དག་དེ་མུ་སྟེགས་ངན་པ་རྣམས་ཀྱི་ཀླད་པ་འགེམས་ཏེ་ཨ་ནི་ད་ཀླད་པ་འགེམས་ཟེར་འདྲ་པོ་ཡང་ན་ཀླད་པ་དེ་ད་ཚལ་བར་གས་ཤིང་འཐོར་ཟེར་དེ་འདྲའི་དོན་དག་ཡིན་པའི་སྐོར་ཚུལ་བཤད་པ་རེད། འོ་དེ་འདྲ་བཤད་པ་ཡིན་ཙང་ཨ་ནི་རྒྱལ་པོས་ད་ལྟ་རྒྱལ་བཞེད་ལ་སོགས་པ་ཁོང་ཚོས་མུ་སྟེགས་པའི་ཨ་ནི་དམག་དྲངས་བྱས་ཡུལ་དབུས་ནས་བྱས་པ་ཅིག་གིས་ད་རྒྱ་གར་གྱི་ཛ་ལན་དྷ་རའི་བར་ད་ཛ་ལན་དྷ་ར་ལབ་དུས་དེང་སང་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཉེ་ཁུལ་ལ་ཡོད་པའི་ཀང་ར་རྫོང་གི་འཁྲིས་དེ་རེད། འོ་ད་འདིའི་བར་གྱི་ཨ་ནི་ནང་པའི་གཙུག་ལག་ཁང་དང་ལྷ་ཁང་ཧ་ཅང་མང་པོ་ཅིག་ཨ་ནི་མེར་སྲེག་བཏང་ཡག་ཨ་ནི་དགེ་སློང་མང་དུ་ཐོས་པ་དེ་འདྲའི་འགའ་ཤས་བསད་ཡག་ཨ་ནི་ད་དགེ་འདུན་མང་ཆེ་ཨ་ནི་ཡུལ་གཞན་དག་ལ་ཡང་ཨ་ནི་ང་ཚོ་བྲོས་བྱོལ་འགྲོ་དགོས་ལ་སོགས་པ་དེ་འདྲ་བྱུང་བ་རེད། དེ་ནས་དེའི་རྗེས་ནས་ལོ་ལྔ་ནས་ཨ་ནི་རྒྱལ་པོ་རྒྱལ་བཞེད་ཟེར་དེ་ཨ་ནི་ཤི་བ་དེའི་གནས་ཚུལ་དེ་ང་ཚོ་ནང་པའི་དགེ་འདུན་པ་དེ་ཚོས་གནས་ཚུལ་དེ་གོ་རེ་ཡིན་པ་ཡིན་ཙང་ཨ་ནི་ཕྱོགས་དང་མཚམས་ལ་ད་ལྟ་བྲོས་བྱོལ་ལ་འགྲོ་མཁན་དགེ་འདུན་པ་དེ་ཚོས་ཨ་ནི་ཚུར་རུབ་རུབ་བྱས་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཚུར་ཕྱི་ལོགས་ལ་ཕེབས། ཨ་ནི་ཕེབས་པའི་རྗེས་ལ་ཡང་ཨ་ནི་ཐོས་བསམ་སློབ་གཉེར་ལ་ཡང་འབད་རྩོལ་བྱས་ནས་ཨ་ནི་གཙུག་ལག་ཁང་བཤིག་པ་དེ་ཚོ་ཡང་ཉམས་གསོ་བྱས། ཨ་ནི་ཆོས་གཞིས་ཉམས་པ་དེ་ཚོ་ཡང་ཚུར་གསོས། ཨ་ནི་བང་ག་ལའི་ད་ལྟ་རྒྱལ་པོ་གོ་ཁྲ་འཕེལ་བྱེད་ཟེར་དེས་ཨ་ནི་སྦྱིན་བདག་བྱས་ནས་གཙུག་ལག་ཁང་དེ་ཚོ་ཚུར་ཉམས་པ་སོར་ཆུད་བྱས་པ་རེད། དེ་ནས་ཡང་དུས་ཡུན་ག་ལ་གང་འཚམ་ཕྱིན་པའི་རྗེས་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དེ་ ཨ་ནི་སྐྱོན་མེད་གནས་དང་གནས་བཞིན་པའི་སྐབས་ལ་རྒྱ་གར་གྱི་རྒྱལ་པོ་ད་ལྟ་ཙནྡྲའི་རྒྱལ་རབས། ཙནྡྲའི་རྒྱལ་རབས་ནང་ནས་རྒྱལ་རབས་10པ། རྒྱལ་པོ་དྷརྨ་ཙནྡྲའི་དུས་ལ་ཡང་ཨ་ནི་སྟག་གཟིག་གི་རྒྱལ་པོ་ད་ལྟ་ཁུ་ནི་མ་པ་ཟེར་ཡ་དེ་དང་ཨ་ནི་རྒྱ་གར་གྱི་རྒྱལ་པོ་ད་ལྟ་དྷརྨ་ཙནྡྲའི་བར་ལ་མཚམས་རེ་འཁྲུག་པ་བརྒྱབ་ཡ། ཡང་མཚམས་རེ་ཚུར་མཐུན་བྱས། གྲོགས་པོ་བྱས་ནས་ཕར་ཚུར་ལག་རྟགས་བསྐུར་རེས་བྱས་ལ་སོགས་པ་དེ་འདྲས་ཐེངས་མ་མང་པོ་བྱུང་བ་རེད། ད་དེ་འདྲས་ཕར་ཚུར་ཕྱག་རྟགས་བསྐུར་རེས་བྱུང་བ་ཐེངས་མ་གཅིག་གི་སྐབས་ལ་ཨ་ནི་སྟག་གཟིག་གི་རྒྱལ་པོས་ཨ་ནི་ད་ལྟ་སྟག་དང་རིན་པོ་ཆེའི་རིགས་ལ་སོགས་པ་མང་པོ་ཅིག་རྒྱ་གར་གྱི་རྒྱལ་པོ་དྷརྨ་ཙནྡྲ་ལ་ཚུར་ཕྱག་རྟགས་ལ་བསྐུར། ཨ་ནི་རྒྱ་གར་གྱི་རྒྱལ་པོ་དྷརྨ་ཙནྡྲས་ད་ལྟ་གླང་པོ་ཆེ་དང་དར་གོས་ལ་སོགས་པ་འོ་དེ་འདྲ་མང་པོ་ཅིག་ཡང་སྟག་གཟིག་གི་རྒྱལ་པོ་ལ་ཕར་ཡང་སྐྱེས་ཀྱི་སྐྱེས་ལན་ལ་ཡང་ཕྱག་རྟགས་ཕར་ཚུར་གནང་བ་ཡིན་ཙང་ད་ཕར་ལ་དེའི་ལན་ལ་ཡང་བསྐུར་རེད། འོ་དེ་འདྲས་ད་ཐེངས་ཅིག་ཕར་ཚུར་ཕྱག་རྟགས་བསྐུར་རེས་བྱས་པའི་ཐེངས་མ་གཅིག་ཨ་ནི་རྒྱ་གར་གྱི་རྒྱལ་པོ་དྷརྨ་ཙནྡྲས་ཨ་ནི་གོས་ཆེན་ང་ཚོ་ཕར་ད་ཨི་ཁུང་མེད་པ་སྲུབས་མེད་པ་དེ་འདྲ་ཅིག་ལ་ཡང་ཨ་ནི་སྟག་གཟིག་གི་རྒྱལ་པོ་ག་ཚོད་གོས་ཆེན་དེ་འདྲ་ཅིག་སྟག་གཟིག་རྒྱལ་པོ་ལ་ཕར་ལག་རྟགས་ལ་བསྐུར་བའི་སྐབས་ལ་ད་སྟེས་དབང་སྟབས་ལེགས་ཀྱིས་ཨ་ནི་ང་ཚོ་ག་ཚོད་རེད་གོས་ཆེན་བཏགས་པའི་རི་མོའི་ད་རི་མོ་དེ་འདྲ་ད་སྙིང་གི་ཁ་ཐུག་དེ་ལ་ཡང་ཨ་ནི་མིའི་རྐང་པའི་རི་མོའི་བཟོ་འདྲ་ཅིག་འོ་དེ་འདྲ་ཡོད་པ་ཆགས་པ་རེད། དེ་འདྲ་ཡིན་དུས་ཨ་ནི་སྟག་གཟིག་གི་རྒྱལ་པོས་ཨ་ནི་སྟག་གཟིག་རྒྱལ་པོ་ཁོ་རང་ལ་རྒྱ་གར་གྱི་རྒྱལ་པོ་ད་ལྟ་དྷརྨ་ཙནྡྲས་ཨ་ནི་ངན་སྔགས་བྱས་པ་མིན་འགྲོ་བསམ་ནས་ཨ་ནི་ཐེ་ཚོམ་དང་དོགས་པ་སྐྱེ་དགོས་གནས་དེ་འདྲ་བྱུང་བ་རེད། དེ་ནས་ཡང་བསྐྱར་ཐེངས་མ་གཅིག་རྒྱ་གར་གྱི་རྒྱལ་པོ་དྷརྨ་ཙནྡྲས་ཨ་ནི་སྟག་གཟིག་རྒྱལ་པོ་ལ་ཕར་ཤིང་ཏོག་དེ་འདྲས་ཕྱག་རྟགས་ལ་བསྐུར་བའི་སྐབས་ལ། འོ་དེ་འདྲས་ཀྱི་ད་ཤིང་ཏོག་ཕར་ཕྱག་རྟགས་ལ་བསྐུར་ཡས་ཀྱི་ཨ་ནི་འདོད་པ་འདྲ་བོ་བྱས་གྲ་སྒྲིག་བྱེད་པའི་སྐབས་ལ་ཨ་ནི་སྐབས་དེ་དུས་བྲམ་ཟེ་གཅིག་གིས་ཨ་ནི་ད་ལྟ་ཤིང་གི་ལོ་མའི་སྒང་ལ་ཡང་ཨ་ནི་སྔགས་ཀྱི་འཁོར་ལོ་བྲིས་པ་དེ་འདྲས་ཅིག་གིས་ཕར་ཉི་མ་ལ་སྐམ་བཞག་པ་དེ་ཨ་ནི་རླུང་བུ་བརྒྱབ་པའི་རླུང་བུའི་འཁྱེར་ཕྱོགས་ཅིག་གིས་ཨ་ནི་ད་ལྟ་ཤིང་ཏོག་ཕར་བསྐུར་ཡས་ཀྱི་ཀི་ལའི་ད་ལྟ་སྡོང་པོ་ལ་སོགས་པ་འབྲས་བུ་ལ་སོགས་པ་དེ་འདྲས་ཕར་ཁ་ཕྱེ་བའི་ནང་ལ་མར་ལྷུང་། དེ་ཡི་རྒྱལ་པོས་ཧ་མ་གོ་བར་བྱས་ཨ་ནི་ཤིང་ཏོག་དེ་ཚོ་ང་ཚོ་ད་སྒམ་ལ་སོགས་པ་དེ་ཚོ་ནང་ལ་བླུགས། ཨ་ནི་ཤིང་ཏོག་དེ་ཚོ་འཕྲོ་བརླག་མ་འགྲོ་ཆེད་དུ་མར་ཁུས་ཁ་བཀང་ནས་ཕར་ཕུལ་གྱི་ཡོད་རེད། འོ་དེ་འདྲས་བྱེད་པའི་སྐབས་ལ་ཡང་ད་ཤིང་ཏོག་ག་ཚོད་རེད་ཤིང་གི་ལོ་མའི་སྒང་ལ་ད་ལྟ་སྔགས་ཀྱི་འཁོར་ལོ་བྲིས་པ་དེ་འདྲས་ཤིང་ཏོག་སྒང་ལ་ཕར་མཉམ་དུ་ད་རླུང་དང་མ་འགྱུར་ཟེར་ནས་མི་འདུག་བ། དེ་འདྲས་ཟེར་ནས་ཕར་བསྐུར་རེད། འོ་དེ་འདྲས་བསྐུར་ཡོང་དུས་ཨ་ནི་རྗེས་ལ་ད་ཤིང་ཏོག་ཀི་ལའི་འབྲས་བུའི་ནང་ལོགས་ནས་ཨ་ནི་སྔགས་ཀྱི་འཁོར་ལོ་དེ་སྟག་གཟིག་རྒྱལ་པོ་ལག་པར་འབྱོར་ཐོན་པ་ཡིན་ཙང་ད་ངེས་པར་དུ་རྒྱ་གར་གྱི་རྒྱལ་པོ་དྷརྨ་ཙནྡྲས་ང་ཚོ་ལ་ཡང་ངན་སྔགས་བྱེད་ཀྱི་འདུག་བསམ་ནས་ད་དེ་ནས་ཐེ་ཚོམ་ཟ་བ་ད་ཕལ་ཆེར་ཡིད་ཆེས་སྐྱེ་ཡ་འདྲ་ཆགས་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟ་སྟག་གཟིག་རྒྱལ་པོ་དང་དུ་རུ་ཀའི་དམག་ནས་ཨ་ནི་རྒྱ་གར་ཡུལ་དབུས་སུ་མ་ག་དྷའི་ཡུལ་ཚང་མ་བཅོམ་ཡས་ཨ་ནི་ནང་ལ་གཙུག་ལག་ཁང་མང་པོ་བཤིག་ཡས་ལྷག་པར་དུ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཧ་ཅང་གི་གཏོར་བཤིག་དང་གནོད་པ་ཆེན་པོ་ཐེབས་ཡས་ཨ་ནི་སྐབས་དེ་དུས་ནཱ་ལེནྡྲའི་གཙུག་ལག་ཁང་དེ་གཙོ་བོ་དེ་ཆགས་ཡོང་གི་རེད། གཙོ་བོ་དེ་ད་ལྟ་སངས་རྒྱས་པའི་བསྟན་པའི་ཨ་ནི་གཙུག་ལག་ཁང་ཧ་ཅང་དཀར་པོ་དེ་འདྲ་ཆགས་ཡོད་རེད། ཕྱིས་སུ་རྒྱ་གར་གྱི་རྒྱལ་པོ་དྷརྨ་ཙནྡྲའི་ཨ་ནི་བྱང་ཤར་གྱི་ཕུ་ཡུལ་སྐོར་ཆེན་མོ་ཝཱ་ར་ཎ་སི་ཉེ་བ་སངས་རྒྱས་ཆོས་སངས་རྒྱས་ཆོས་ཨ་ནི་རྒྱ་ནག་ལ་གོ་ས་མ་དེའི་རྗེས་ལ་ད་ལྟ་ཉི་འོག་ད་ནུབ་ཕྱོགས་ཀྱི་ཨ་ནི་ཡུལ་ཕལ་ཆེར་རྒྱ་གར་ཝཱ་ར་ཎ་སི་ཕྱོགས་ཀྱི་རྒྱལ་པོ་ད་ལྟ་སངས་རྒྱས་ཕྱོགས་ཀྱི་ཨ་ནི་དབང་བསྒྱུར་བ་ལ་ཚུད་པ་རེད། ཨ་ནི་ཁོ་རང་གི་ད་དབང་བསྒྱུར་ཚུད་པ་ཡིན་ཙང་ཨ་ནི་གཙུག་ལག་ཁང་དང་ཨ་ནི་ཆོས་གཞིས་ཉམས་པ་དེ་ཚོ་སླར་གསོ་གནང་ཡ། ལྷག་པར་དུ་ད་ལྟ་ནཱ་ལེནྡྲ་ལ་སོགས་པའི་ཨ་ནི་དགེ་འདུན་པ་དེ་ཚོ་ཕྱོགས་དང་མཚམས་ལ་ཕར་བྲོས་བྱོལ་འགྲོ་དགོས་ཡ་དེ་ཚོ་ཕྱིན་པ་དེ་ཚོ་ཕྱིས་སུ་ཚུར་གདན་དྲངས་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཆོས་གཞི་84ཚུར་བཙུགས་ནས་ཨ་ནི་སླར་ཡང་ཉམས་གསོ་དང་སོར་ཆུད་པ་དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་ད་རྒྱལ་པོ་ཁོ་རང་གི་ནང་པའི་དགེ་འདུན་པ་དེ་ཚོ་ལ་ཡང་རྒྱལ་པོ་རང་གི་ཁང་བཟང་གི་དེ་ཚོ་ད་བཞེངས་པའི་དེའི་དབུ་རྩེ་ལ་ཡང་བཞུགས་སུ་གསོལ་ནས་ཨ་ནི་ད་བསྙེན་བཀུར་ཞུ་ཡ་ལ་སོགས་པ། འོ་དེ་འདྲ་བྱས། ཨ་ནི་མུ་སྟེགས་པ་དེ་ཚོ་ད་སྒོའི་ཕྱི་རོལ་ལ་ཕར་ཁ་ཟས་སྟེར་ཡ་ལ་སོགས་པ་དེ་འདྲས་ཀྱི་ད་བྱས་པ་རེད། དེ་ནས་ལོ་ག་ལ་གང་འཚམ་ཕྱིན་པའི་རྗེས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དེའི་གཡས་གཡོན་ཉེ་འཁོར་དེ་ཚོ་ལ་ཡང་ འོ་དེའི་ཉེ་འཁོར་གྱི་རྒྱལ་པོ་གཅིག་ཨ་ནི་ད་ལྟ་བློན་པོ་ཀ་ཀུ་ཏ་སིང་ཧ་ཟེར་ཡ་དེ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡ་ལྷ་ཁང་ད་རྦད་དེ་ཧ་ཅང་གི་ངོ་མཚར་ལྡན་པ་ཅིག་བཞེངས་བྱས། ཨ་ནི་དེ་ཡོངས་སུ་བཞེངས་ཚར་བའི་དགའ་སྟོན་ལེགས་གྲུབ་ལ་ཨ་ནི་སྐྱེ་བོ་མང་པོ་ཚུར་སྐད་བཏང་བ་རེད། ད་དགོངས་ཁྲོལ་མཛད་སྒོའི་སྐབས་ལ། འདི་འདྲ་གི་སྟོན་མོ་ཧ་ཅང་གི་རྒྱ་ཆེན་པོ་ཅིག་བྱས་པའི་སྐབས་ལ་ཨ་ནི་ཕྱི་རོལ་མུ་སྟེགས་པའི་ད་ལྟ་གྲུབ་མཐའ་འཛིན་པའི་ཨ་ནི་སྤྲང་པོ་གཉིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡ་ཚུར་ད་ཁ་ལག་ཟ་ལ་སོགས་པ་དེ་འདྲས་སློང་ག་ཡོང་བ་རེད། སློང་ག་ཡོང་བའི་སྐབས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ད་དགེ་འདུན་པའི་ནང་ནས་དགེ་ཚུལ་ཧ་ཅང་གི་སྤྱོད་པ་ངན་པ་དེ་ཁ་ཤས་ཀྱིས་ཨ་ནི་ལག་པ་བཀྲུས་པའི་ཆུ་ཕྱི་རོལ་མུ་སྟེགས་པའི་སྤྲང་པོ་གཉིས་ཀྱི་མགོ་ལ་གཞུ་ཡ། ཨ་ནི་མགོའི་ལིག་བུ་ཕར་ལ་བཙིར་ཡ། ཨ་ནི་ཁྱི་དེ་འདྲས་ག་རེ་ཟེར་རེད། གཏུམ་པོ་དེ་འདྲས་ཕར་བཏང་ཡ། འོ་དེ་འདྲས་བྱས་པ་ཡིན་ཙང་ཨ་ནི་སློང་མོ་དེ་འདྲས་ཧ་ཅང་གི་ད་ཁོང་ཁྲོ་ཟ་བྱས། ཨ་ནི་གཅིག་གིས་འཚོ་བ་སྦྱར་ཡ་དང་གཅིག་གིས་ཉི་མ་སྒྲུབ་བྱས། ཨ་ནི་སྲས་མ་ང་ཚོ་ཁྲོན་པ་ནང་བཞིན་དོང་རིང་པོ་བྲུས། ཨ་ནི་གཅིག་དེ་ལ་ཡ་ལོ་དགུ་ཉི་མ་བསྒྲུབས། ཨ་ནི་གཅིག་གིས་དེའི་འཚོ་བ་སྦྱར་ནས། འོ་དེ་འདྲས་ཀྱི་ད་ལོ་དགུ་བསྒྲུབས་ནས་ཉི་མ་མ་བསྒྲུབས་པ་ཚེ་ཚུར་ཡ་ད་དོང་ནས་ཐོན་པའི་སྐབས་ལ་ཨ་ནི་འཚོ་བ་སྦྱར་མཁན་དེ་ད་ས་ཕྱོགས་ག་ས་ག་ལ་ཡ་རྒྱ་གར་གྱི་སྐབས་དེ་དུས་མུ་གེ་བྱུང་བ་རེད། འོ་མུ་གེ་དཀའ་ངལ་བྱུང་བ་ཡིན་པས་ནི་ངས་ཨ་ནི་དཀའ་ལས་བརྒྱབ་བྱས་ཁྱེད་རང་ལ་རྦད་དེ་ཉི་མ་གཅིག་ཡིན་པས་ནས་རྦད་དེ་བཟའ་བཏུང་མ་བྱས་པ་བྱས་མཐུན་རྐྱེན་སྦྱར་བ་ཡིན་ཟེར། ཁྱེད་རང་གིས་ཨ་ནི་ཉི་མ་མ་བསྒྲུབས་པ་བྱས་ཕྱིར་ཐོན་པ་ཡིན་ན་ངས་ཁྱེད་རང་གི་མགོ་བཅད་ཀྱི་ཡིན་ཟེར། འོ་དེ་འདྲས་ཀྱི་ལབ་པ་ཡིན་ཙང་དེ་ནས་ད་ཞེད་སྣང་སྐྱེས་ནས་ཡང་བསྐྱར་ལོ་གསུམ་བསྒྲུབས་བྱས། ཨ་ནི་ཐ་མ་ལོ་12་བསྒྲུབས་པའི་རྗེས་ལ་ཉི་མ་བསྒྲུབས་པ་རེད། ད་ཉི་མ་བསྒྲུབས་པས་ཨ་ནི་དེའི་ད་མཐུ་དང་ནུས་པ་འདྲ་པོ་དེ་ཨ་ནི་སྦྱིན་སྲེག་གི་ཐལ་ལ་ཡ་སྔགས་བརྒྱབ་པ་ཡིན་ན་རང་མེ་རང་བཞིན་དུ་འབར་ཡ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྟེན་གཞི་84་ད་ནཱ་ལེནྡྲའི་འོ་དེ་ཚོ་ཚང་མ་མེར་སྲེག་བཏང་བ་རེད། ཨ་ནི་ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཁ་སང་ཉི་མ་ང་ཚོ་སྐུ་པར་ཕུལ་བ་རེ་རེད། ད་ཐོག་སོ་དགུ་ཐོག་དཔེ་མཛོད་ཁང་། འོ་དྷརྨ་གཉྫ་ཟེར་དེ་གང་ལྟར་གསུང་རབ་ཚང་མ་དེའི་ནང་ལ་བཞུགས་ཡོད་རེད། ལྷག་པར་དུ་ཐེག་ཆེན་གྱི་ཆོས་མང་པོ་ཞིག་བཞུགས་པའི་ད་གཙུག་ལག་ཁང་དེ་ལ་ཡ་ཐོག་སོ་དགུ་ཐོག་བྱས། དེའི་ནང་ནས་ད་རྩེ་ཐོག་གསུམ་པ་དེ་དཔེ་མཛོད་ཁང་རེད། དཔེར་ན་དཔེ་མཛོད་ཁང་དེ་ལ་ཡ་རཏྣ་སཱ་ག་ར་དང་རཏྣ་དྷ་ཏི་དང་རཏྣ་རེནྡྲ་ཀ་ཟེར་ད་ལྷ་ཁང་ཆེན་པོ་གསུམ་ཡོད་རེད། འོ་དེ་ཚོ་མང་ཆེ་ཚིག་པ་རེད། སྐབས་དེ་དུས་ཨ་ནི་རཏྣ་དྷ་ཏི་ཟེར་གི་ད་ཐོག་སོ་དགུ་ཡོད་པའི་ཐོག་སོ་དགུ་ཐོག་ལ་ཡོད་པའི་ཨ་ནི་སྟེང་ཁང་འདི་ལ་འགའ་ཤས་ཅིག་གི་ད་ཨ་ནི་གླེགས་བམ་ནང་ནས་ཆུའི་རྒྱུན་འདྲ་པོ་བྱུང་ནས་དེ་ཨ་ནི་མེ་བསད། མེ་དེ་བསད་པས་ག་རེ་ཁྱབ་ཚད་ཀྱི་གླེགས་བམ་དེ་ཉིད་མ་ཚིག་པ་བྱས། ད་ལྟ་ང་ཚོས་ལྷག་བསྡད་པའི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་རེད་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཕྱིས་སུ་ཨ་ནི་གླེགས་བམ་དེ་ཚོ་ཚུར་ང་ཚོས་བླངས་ནས་བལྟས་པའི་སྐབས་ལ་དེའི་ནང་ལོགས་ལ་ཨ་ནི་རྒྱུད་སྡེ་ལྔའི་གླེགས་བམ་ཡིན་གསུང་ཡ་གཅིག་དང་། ཁ་ཤས་ཀྱིས་ཨ་ནི་གསང་བ་འདུས་པ་རེད་གསུང་སྟངས་གཅིག་གང་ལྟར་དེའི་ནང་ལོགས་ལ་སྔགས་བླ་མེད་ཀྱི་རྒྱུད་སྡེ་ཡིན་པ་དེའི་ནང་ལོགས་ལ་ཡང་གསང་བ་འདུས་པ་ཡིན་པ་དེ་ཁོ་ཐག་ཆོད་པ་འདྲ་པོ་གཅིག་རེད། དེ་འདྲ་ཡིན་དུས་ད་དེའི་རྗེས་ལ་ད་ནཱ་ལེནྡྲའི་གཙུག་ལག་ཁང་མེར་སྲེག་བཏང་མཁན་གྱི་ཕྱི་རོལ་མུ་སྟེགས་པ་དེ་ཚོ་སྐབས་དེ་དུས་རྒྱལ་པོའི་ད་ག་ཚོད་རེད། ཉེས་ཆད་དང་ཆད་པ་དང་དེ་ཚོ་ལ་སྐྲག་ནས་རྒྱ་གར་བྱང་ཕྱོགས་ལ་ཚུར་བྲོས་པ་རེད། ཡིན་པས་ནས་ཁོ་རང་གི་ད་སྡིག་པའི་རྣམ་སྨིན་དབང་གིས་ལུས་ལ་མེ་རང་བཞིན་དུ་འབར་བྱས་ཨ་ནི་ཐ་མ་ཤི་བའི་དེ་འདྲའི་ལོ་རྒྱུས་བྱུང་བ་རེད། ད་དེ་ནས་ཕྱོགས་སོ་སོའི་ད་ལྟ་དགེ་སློང་མང་དུ་ཐོས་པ་དེ་ཚོས་ད་ནཱ་ལེནྡྲའི་གཙུག་ལག་ཁང་ལ་ཚུར་འདུས། ཨ་ནི་ཐུགས་ལ་ཡོད་པའི་ད་ལྟ་གསུང་རབ་གླེགས་བམ་ལ་སོགས་པ་དེ་ཚོ་ཡིག་ཐོག་ལ་ཚུར་ཕབ་པ་ན་ཨ་ནི་གླེགས་བམ་ལ་ཡོད་པ་དེ་ཚང་ག་རེ་ཟེར་ད་གླེགས་བམ་ཡི་གེ་ལ་མར་བཀོད། ཨ་ནི་རྒྱལ་པོ་སངས་རྒྱས་མཆོག་དང་སྐབས་དེ་དུས་བྲམ་ཟེ་ཤམ་བུ་དང་བྲམ་ཟེ་ཕུར་བུ་དང་ཨ་ནི་ཁྱིམ་བདག་ད་ལྟ་དད་པ་ཅན་ལ་སོགས་པ་དེ་ཚོས་ནཱ་ལེནྡྲའི་གཙུག་ལག་ཁང་གི་ལྷ་ཁང་ཉམས་པ་དེ་ཚོ་ཚུར་ཉམས་གསོ་གནང་ཡ། འོ་དེ་འདྲའི་བྱས་ནས་ཨ་ནི་གང་ལྟར་ཐེག་པ་ཆེན་པོའི་སྡེ་སྣོད་ཨ་ནི་མི་ཡུལ་ལ་ཡོད་པའི་ནང་ནས་ད་ཆ་15་བཏང་བའི་ཆ་1་ཙམ་ཅིག་ཨ་ནི་བསྟན་པ་ལ་དགྲ་ལན་དང་པོ་གཉིས་པ་དགྲ་ལན་གསུམ་པ་ཟེར་བྱས་དེ་ཚོའི་སྐབས་ལ་ཡང་ཨ་ནི་ནུབ་པ་རེད། ཆ་1་ཙམ་ཅིག་ཨ་ནི་དགྲ་ལན་དང་པོ་གཉིས་པ་གསུམ་པའི་ད་གནོད་པ་ལ་མ་ལྟོས་པ་བྱས་ཡང་ནུབ་པ་རེད། ད་ལྷག་མ་ཆ་དགུ་ཡོད་པའི་ནང་ནས་ཨ་ནི་ད་ལྟའི་གོང་ལ་ཞུས་པའི་མེའི་དགྲ་དེའི་རྐྱེན་བྱས་བྱས་ནུབ་པ་རེད། ད་ད་ལྟ་ང་ཚོ་ག་ཚོད་ལྷག་ཡོད་རེད་ཟེར་བ་ཡིན་ན་ཆ་1་ཙམ་མ་གཏོགས་ལྷག་ཡོད་མ་རེད། ཆ་1་པོ་དེ། དཔེར་ན་འཕགས་པ་དཀོན་མཆོག་འདུས་པ་1000 ཡོད་པའི་ནང་ནས་49་ལྷག་ཡོད་པ། མདོ་སྡེ་ཕལ་པོ་ཆེ་ལེའུ་1000་ཡོད་པའི་ནང་ནས་ལེའུ་38་ལྷག་ཡོད་པ། ཨ་ནི་འདུལ་བ་རིན་པོ་ཆེ་ད་ལྟ་དུམ་བུ་འདྲ་བོ་དེ་1000་ཡོད། 1000་ནང་ནས་ད་དུམ་བུ་དགུ་མ་གཏོགས་ལྷག་མེད་པ། ཨ་ནི་ལང་ཀར་གཤེགས་པའི་ད་ལྟ་མདོ་དང་དེ་བཞིན་གཤེགས་པའི་སྙིང་པོའི་ལེའུར་བྱས་པ་ཟེར་དེ་ཚོ་ཁོ་ཚོ་ད་ཆ་ཤས་ཆ་ཤས་ཉི་ཚེ་འདྲ་བོ་ཞིག་མ་གཏོགས་ལུས་ཡོད་མ་རེད། དེ་ཡིན་དུས་བསྟན་པ་དེ་ཚོ་ད་ལྷག་མ་དེ་ཡིས་ཉམས་པ་སོར་ཆུད་པ་བྱེད་ཐུབ་པ་རེད། འོ་ད་འདི་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ལོ་རྒྱུས་ནང་ལོགས་ལ་ད་བསྟན་པའི་དགྲ་ལན་དང་པོ་གཉིས་པ་གསུམ་པ་བསྟན་པ་དགྲ་ལན་གསུམ་བྱུང་བ་ཟེར་དེ་ད་གོང་ལ་ཞུས་པའི་ལོ་རྒྱུས་དུམ་བུ་གསུམ་པོ་དེ་རེད། དེ་འདྲ་ཡིན་དུས་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་འདི་སྤྱི་ཡོངས་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། དུས་རབས་5་པའི་ནང་ལོགས་ལ་གཞི་ནས་བྱུང་བ་རེད་གསུང་སྟངས་གཅིག་དང་། ཨ་ནི་དུས་རབས་2་པའི་གཡས་གཡོན་ལ་བྱུང་བ་རེད་གསུང་སྟངས་གཅིག་ཡོད་རེད། ད་དུས་རབས་5་པའི་ནང་ལོགས་བྱུང་བའི་དབང་དུ་བཏང་བ་ཡིན་ན་གོང་གསལ་གནས་ཚུལ་ཁག་འགའ་ཤས་ཅིག་ཨ་ནི་དུས་རབས་5་པའི་གོང་ལ་ཡང་བྱུང་ཚུལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཕལ་ཆེར་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་འབྲེལ་བ་ཡོད་པ་མཐོང་གི་མི་འདུག་ས་དེ་རྐྱེན་དུ་སྐྱེས་ས་ཀླུ་སྒྲུབ་ལགས་ཀྱི་ཕྱག་དེབ་གཞི་བཞག་ཡིན་པ་ཡིན་ཙང་ཁོ་རང་གིས་དེ་འདོད་པ་དེ་རེད། ཨ་ནི་གཙུག་ལག་ཁང་ཕན་ཚུན་ཕལ་ཆེར་མིང་ནོར་ར་ལ་སོགས་པ་དེ་འདྲ་ཡིན་གྱི་རེད། ད་ནཱ་ལེནྡྲའི་གཙུག་ལག་ཁང་མ་ཡིན་པ་གཙུག་ལག་ཁང་གཞན་དག་ལ་ཡང་མེར་སྲེག་བཏང་བ་དང་ཨ་ནི་བསྟན་པ་དགྲ་ལན་གསུམ་བྱུང་བ་དེ་ཚོ་ནཱ་ལེནྡྲའི་གཙུག་ལག་ཁང་མ་ཡིན་པ་མིང་ནོར་ཡིན་གྱི་རེད། འོ་གནས་ཚུལ་དེ་ཚོ་སྤྱི་ཡོངས་ཀྱི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ད་བར་ཆད་ཅིག་བྱུང་ཡིན་པ་ཡིན་ཙང་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་ཨ་ནི་སྤྱིར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ག་ཚོད་ལ་ནང་པ་སངས་རྒྱས་པའི་ཆོས་ལུགས་དར་ཡག་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཚན་སྙན་ཧ་ཅང་ཆེན་པོ་ཡོད་པ་ད་ཕན་ཚུན་ཨ་ནི་དུས་ཚོད་ལྟར་བུ་གཅིག་མཚུངས་འཁེལ་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་བོད་མི་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ཨ་ནི་ག་ཚོད་ལ་ད་དགྲ་བྱེད་མཁན་དེ་ཚོ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགྲ་ཡིན་ཤག་ཤག་ལྟ་བུ་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་པ་རེད། དེ་ངོས་འཛིན་བྱས་པ་དང་ཕྱོགས་མཚུངས། ཨ་ནི་རྒྱ་གར་ནང་ལོགས་ལ་ནང་པའི་པཎྜི་ཏ་ཧ་ཅང་གི་སྙན་གྲགས་ཅན་ཅིག་ཡོད་པ་ཡིན་པས་ན། ད་འདི་ངེས་པར་དུ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་ཡིན་པ། ཨ་ནི་ཕྱི་རབས་མུ་སྟེགས་པའི་མཁས་པ་སྙན་གྲགས་ཅན་ཅིག་ཡོད་པ་ཡིན་ནའི་དེ་ནང་པ་སངས་རྒྱས་པའི་མཁས་པ་ཅིག་གིས་ཨ་ནི་ཚར་བཅད་པ་དང་བཏུལ་ཚུལ་ལ་སོགས་པ་གང་ལྟར་དེ་འདྲས་ཀྱི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དགོད་བྲོ་པོ་ཡིན་པ། ཡང་དགོས་པའི་ནང་གི་དགོས་པ་གཙོ་བོ་དེ་ཨ་ནི་དགེ་འདུན་ཆོས་འཕེལ་ལགས་ཀྱིས། འོ་དེ་འདྲས་ཀྱི་ད་གཏམ་རྒྱུད་གཅིག་གིས་གཅིག་ལ་ཡང་ང་ཚོ་ད་སྙིང་ནད་བཟང་བཟང་ཟེར་བ་རེད། ང་ད་མི་གཞན་དག་ལ་ཕ་རོལ་པོ་ལ་ཡང་ཨ་ནི་ཁོང་ཁྲོ་ལ་ཡང་དེ་འདྲ་ལ་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཟེར། དགོས་པ་གཙོ་བོ་དེ་འདྲ་ཙམ་ཞིག་རེད་ཟེར་དེ་ཧ་ཅང་གི་ཨ་ནི་བདེན་པ་འདྲ་པོ། འོ་དེ་རེད་ཤག་ད་ལྟ་གོང་གི་ལེ་ཚན་འདྲ་པོ་དེའི་ནང་ལོགས་ལ། འོ་ལགས་སོ། ད་དེ་ནས་དོ་དགོང་ངོ་སྤྲོད་ཞུ་ཡག་གི་སྡེ་ཚན་གཉིས་པ་དེ་ད་ཅི་གོང་ལ་ཞུས་པ་གཞིར་བཞག་བྱས་ནས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཐའ་མཇུག་གི་མཚན་མོ་ཟེར་དེ་བྱས། ད་དེ་ཨ་ནི་ད་ལྟ་སྐལ་བཟང་བློ་གྲོས་ལགས་ཀྱིས་བརྩམས་པའི་ནཱ་ལེནྡྲའི་ཞིབ་འཇུག་ཟེར་གྱི་ཕྱག་དེབ་དེ། འོ་དེའི་ནང་ལ་ག་རེ་གསལ་བ་གཞིར་བཞག་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡིན་ད། འོ་ད་དེ་ནས་ད་ལྟ་དེའི་ནང་ལོགས་བཤད་བྱས་པ་ཡིན་ན། ཐང་སན་བླ་མས་བརྩམས་པའི་ཐང་སན་ལམ་ཡིག་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲ་ལ་ཡང་གསར་འཛུགས་བྱས་ནས་ཨ་ནི་ནཱ་ལེནྡྲ་ལ་ཐང་སན་བླ་མ་རྒྱ་གར་ཕེབས་པའི་སྐབས་ལ། ཨ་ནི་ནཱ་ལེནྡྲ་དེ་ཉམས་རྒུད་ག་གེ་བྱུང་མ་མྱོང་བའི་སྐོར་གསུངས་བཞག་དེ་གསུངས་པ་ནང་བཞིན་ཕལ་ཆེར་ཨ་ནི་སྤྱི་ལོའི་དུས་རབས་ལྔ་པའི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གསར་དུ་ཕྱག་བཏབ་ནས་ཨ་ནི་པཱ་ལའི་རྒྱལ་རྒྱུད་ཀྱི་མཇུག་དེ་འདྲའི་ཅིག་གི་བར་དུ་ཨ་ནི་མུ་མཐུད་འཕེལ་རྒྱས་ཕྱིན་པ་མ་གཏོགས་ཉམས་རྒུད་མ་བྱུང་བ་རེད། ཨ་ནི་དེ་ནང་བཞིན་གྱི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཆ་བཞག་པ་ནས་སྐབས་དེ་དུས་ཧ་ཅང་གི་ཨ་ནི་དར་རྒྱས་ཕྱིན་པའི་སྐབས། དེ་འདྲ་ཡིན་པ་ཡིན་ཙང་ཁོ་འཕེལ་འགྲིབ་ཀྱི་ཆོས་ཉིད་ལྟར་ཆ་བཞག་པ་ཡིན་ནའི་ཨ་ནི་རྙིང་པའི་ཚབ་ལ་ཡང་ཨ་ནི་གསར་པ་བརྗེ་བ། འོ་དེ་འདྲ་གི་ཕྱོགས་ནས་ཨ་ནི་ག་ཚོད་རེད་ད་ཅུང་ཟད་ཙམ་ཡང་ཨ་ནི་ག་ཚོད་གཙུག་ལག་ཁང་ནཱ་ལེནྡྲའི་གཙུག་ལག་ཁང་དེ་ཏོག་ཙམ་ཉམས་རྒུད་ཕྱིན་པ་མེད་འགྲོ། དེ་ཡང་དཔེར་ན། རྗེ་བཙུན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་གི་ནང་ལོགས་ལ་ཨ་ནི་རྒྱ་གར་གྱི་རྒྱལ་པོ་གོ་པཱ་ལ་ཟེར་དེ་ཨ་ནི་ཨུ་ཏན་ཏ་པུ་རི་དང་ཐག་ཉེ་པོ་ལ་ཡང་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཅིག་བཞེངས་པའི་སྐོར་བཤད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བི་ཀ་མ་ལ་ཤཱི་ལའི་ཨ་ནི་མཁན་པོ་སུ་ཡིན་པ་ཡིན་ན་དེས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ཐུགས་འགན་བཞེས་ནས་གང་ལྟར་གཟིགས་སྐྱོང་ལྟ་རྟོག་གཅིག་གྱུར་གནང་དགོས་པའི་སྐོར་དེ་ཚོ་གསུངས་བཞག་དེ་ཚོ་ལ་ཡང་ཨ་ནི་བརྟག་དཔྱད་ཞིབ་འཇུག་དང་ཐུགས་བསམ་བཞེས་པའི་སྐབས་ལ། འཕེལ་རྒྱས་ཕྱིན་ནས་རྒྱ་གར་གྱི་རྒྱལ་པོ་གོ་པཱ་ལས་ནཱ་ལེནྡྲའི་གཙུག་ལག་ཁང་ཡར་རྒྱས་བཏང་བ་མ་གཏོགས། དེ་ལས་གཞན་པའི་ནཱ་ལེནྡྲའི་དགོན་པ་ཞིག་བརྒྱབ་པ་ཕལ་ཆེར་རེད། དེ་ཡང་རེད། གང་ཡིན་ཟེར་ན་ཕྱོགས་གཅིག་ནས་ཨ་ནི་དུས་སྐབས་དེ་ལ་ཡང་རྒྱ་གར་ཡུལ་དབུས་ལ་ཨ་ནི་ནཱ་ལེནྡྲ་དང་ཨུ་ཏན་ཏ་པུ་རི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་གསུམ་མ་གཏོགས་དེ་གསུམ་ལས་གཞན་པའི་གཙུག་ལག་ཁང་གཞན་དག་ཡོད་པའི་སྐོར་དེ་འདྲ་གསལ་མི་འདུག་གཉིས་ནས་ཨ་ནི་དེང་དུས།